མགོན་པོ། མགོན་པོ་གོ་གི་དེ། མགོན་པོ་ཁ་པར་ཡར་བཀྱག་དང་། ཁ་པར་ཡར། ཨ་ལེ། དགོངས་དག་ངས་ཁ་པར་བཏང་ས་ནོར་ཡིན་ས་རེད། ངས་ཁྱེད་མགོན་པོ་ཡིན་ས་རེད་དྲན་སོང་། ང་མགོན་པོ་ཡིན། ལས་ཀ་ཅི་ཡོད། ཨ་ལེ། ཁྱེད་ཀྱི་མཚན་ཡང་མགོན་པོ་རེད་པས། རེད། ངས་མགོན་པོ་རྡོ་རྗེ་ཟེར་མཁན་ཅིག་འཚོལ་བསྡད་ཡོད། ང་མིང་མགོན་པོ་རྡོ་རྗེ་རེད་ཟེར། ད་ག་རུ་ཅི་ཟེར་དེ་རེད། ཨ་ལེ། ངས་འཚོལ་ཡ་མགོན་པོ་རྡོ་རྗེ་དེ་གྲྭ་པ་ཞིག་རེད། ང་གྲྭ་པ་ཡིན་པ་མཐོང་འདུག་དུས་གྲྭ་པ་ཡིན་པས་ཟེར་ཅི་ཟེར། ཁོང་གྲྭ་པ་ཡིན་པ་ལ་གཟུགས་པོ་ཏོག་ཆུང་གི་རེད། དེ་འདྲ་མགོན་པོ་རྡོ་རྗེ་གཟུགས་པོ་ཆུང་ཆུང་ཅིག་ཡིན་ན་ང་ནི་ཡིན་ས་མ་རེད། ངས་ནི་ཧ་མི་གོ། ཨ་ལེ་ལགས་སོ། སྤྱིར་བཏང་ངས་མགོན་པོ་རྡོ་རྗེ་འཚོལ་དགོས་པའི་རྒྱུ་མཚན་དེ་ད་ལྟ་ལོ་གསར་སླེབས་འགྲོ་ཡོད་རེད་བ་ལ། བྱས་ཙང་ལོ་གསར་གྱི་བརྙན་ཐུང་བཟོ་ཡ་ལ་མགོན་པོ་མཉམ་དུ་དགོས་ཀྱི་འདུག་ལགས་སོ། ཐུགས་རྗེ་གནང་། ཨོ་ལགས་སོ། རིན་པོ་ཆེ་ག་རེ་དགོས་ཡོད་ན་ལགས། ཨ་ཙི། ཡང་བཏང་སོང་ནོར་ཡིན་ཟེར། ཁྱེད་ལ་མགོན་པོའི་ཁ་པར་ཨང་གྲངས་ཡོད་ཨེ། མགོན་པོ་སུ་རེད་གོ། ཨ་ལེ། མགོན་པོ། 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 མགོན་པོ་ཁ་པར་ཨང་གྲངས་ཁ་སང་ངོ་མ་ང་ལ་ཡོད་དྲན་ཟེར་རོ། དེའི་རྗེས་ལ། ཝེ། འདྲེ་ཕྲུག་དེ་བསྡད་ཚུལ་ཆོས་ལ་མེད་དུ་ཆོ། ག་རེ་བཙུགས་ཏེ། ང་མཐོང་འདུག་སེའུ་མཐོང་འདུག་མཐོང་མི་འདུག་ཁྱེད་ཀྱི་གདོང་པ་ཏོག་ཙམ་ཞིག་ཐག་ཉེ་དྲགས་ཤག་ང་མཐོང་འདུག་མཐོང་མི་འདུག་ཨ་ལེ། མགོན་པོ་ལགས་ཡིན་པས། འོ་ཁ་ཅིག་ང་ཁོ་ང་འབྲེལ་བ་བྱས་སོང་། དེ་དུས་ཁོ་བིལ་ལ་འགྲོ་གི་ཡིན་ལབ་སོང་། དེ་ནས་ཁོ་ག་རེ། དེ་ནས་ག་རེ་བྱས་སོང་། ད་ལྟ་མགོན་པོ་ཟེར་མཁན་དེ། ཏོག་ཙམ་སྒུག་ཨ། ང་བསམ་བློ་ཞིག་བཏང་དུས། གྲོགས་པོ། ཁྱེད་རང་གིས་ད་ལྟ། རིན་པོ་ཆེ་ཁྱེད་རང་སྐུ་གཟུགས་ག་འདྲ་ཡོད། རིན་པོ་ཆེ་སྐུ་གཟུགས་བདེ་པོ་ཡིན་པས། ང་བདེ་པོ་ཡིན། ཁྱེད་ག་འདྲ་ཡོད། རིན་པོ་ཆེ་ང་བདེ་པོ་བདེ་ཅང་ཡིན། རིན་པོ་ཆེ་ང་བདེ་པོ་བདེ་ཅང་ཡིན། དེང་སང་ང་དེ་ཨ་རི་གི་ང་ཚོ་ནིའུ་ཡོག་ཡ་རིན་པོ་ཆེ། འདི་ལ་སླེབས་ཡོད་ཨ། དེང་སང་འདི་ལ་གནམ་གཤིས་ཡ་ཡི་གྲང་མོ་འདུག་ཡ། ཡ་ཡི་གྲང་མོ་འདུག་ཡ་ཡ། ཨེ་ནི་རིན་པོ་ཆེ་ངེད་ཀྱི་བོད་སྐད་ག་འདྲ་འདུག་དེང་སང་དཔེ་ཡར་རྒྱས་འགྲོ་ཡོད་རེད། གཙང་མ་གཙང་རྐྱང་རྒྱབ་ཀྱི་རེད་ད། མགོན་པོ་ལེན་པས། མགོན་པོ་མི་ད་ཡ་ཡི་ཆོག་སུ་འདུག་སྔོན་མ་ཚར་གཅིག་མགོན་པོ་དང་ང་ཚོ་གྲོགས་པོ་ཁ་ཤས་ཟ་ཁང་ཁ་ལག་ཟ་འགྲོ་ཡིན་ད། ཨ་མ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 ། ཟ་ཁང་ཁ་ལག་ད་དེ་འདྲ་ཞིམ་པོ་དེ་འདྲ། ངས་ཁྱེད་ལ་ཞུས་ཡོད་པ། མགོན་པོ་ག་པར་ཡོད་ང་ཧ་གོ་མེད་ད། ཕལ་ཆེར་ཁྱེད་ཀྱི་དྲ་རྒྱ་དེ་སྐྱོ་བོ་ཡོད་ས་རེད་ད། ངའི་དྲ་རྒྱ་སྐྱོ་བོ་འདུག་གཅིག་བྱས་ན་ཕལ་ཆེར་ཁྱེད་རང་དྲ་རྒྱ་སྐྱོ་བོ། ངས་དེ་ཚོ་ཕྱིའུ་འབྱོར་གྱི་འདུག་ད། ལགས་སོ་ལགས་སོ། རིན་པོ་ཆེ་ལ་སྣང་དག་མེད། ངས་མགོན་པོ་ཁ་པར་འདྲ་རག་ཡིན་ན་རིན་པོ་ཆེ་ལ་ཡར་ཕུལ་ཆོག་ལགས་སོ། གནམ་གཤིས་ཚ་བ་ཚ་རེད་ཡ། ཡང་མགོན་པོ་འདི་ཁ་པར་འདྲ་ཞིག་ཐབས་ཤིག་གཏོང་དགོས། ད་ལྟ་བར་དུ་ག་རེ་བྱས་ཏེ། ད་ལྟ་བླ་མ་གཅིག་མཉམ་དུ་སྐད་བཤད་དེ་ཡ། བླ་མ་སུ། བླ་མ་གཅིག་ཡོད། ཁོང་གི་མཚན་ད་ཨ་ཙི། ཁོང་གི་མཚན་ཁྱད་མཚར་ཅིག་ཡོད། ག་རེ། ཨ་པུ་ཀ་ཏི་ན། ཨ་པི་ཀི་ཏི་ན། ཨ་པ་ཁ་ཏྲ། ཨ་པུ་ཀུ་ཏ། ཨ་པི་གཅིག་ཡོད། གཅིག་ཡོད། ཁོས་དེ་འདྲ་བ་ལ་བླ་མ་འདི་འདྲ་ཅིག་ག་ན་ཡོད། ཨ་པུ་ཀུ་ཏ་ཟེར་གྱི། ང་གར་ཅོག་རེད་ཡ། ཚེ་འདི་སྐད་རིགས་གཞན་པར་དོ་ལ་ཡ་ཡོད་ག་ལ་ཧ་གོ་འདུག་ཨོ་ཨོ། ཁྱེད་ཀྱི་ཁ་པར་དེ་སྒོ་བརྒྱབ་མ་སོང་། གྲོགས་པོ། གྲོགས་པོ། हेलो, वो कौन है? क्यों फोन कर रहे हैं मेरे को? ओ, माफ कीजिएगा भाई साहब, गलत नंबर डायल कर दिया। मैंने सोचा आप मेरे दोस्त गोम्पो है। मेरा चेहरा देख के मैं गोम्बो जैसा लग रहा हूँ क्या? འདི་ལ་པ་ར་ཊ་བཟོས་འདུག་མོག་མོག་བཟོས་འདུག་ཐུག་པ་བཟོས་འདུག་བར་གར་བཟོས་འདུག་པི་ཛ་བཟོས་འདུག་ཡིན་ན་ཡང་འདི་ལ་རྒྱ་གར་ཁ་ལག་ཟ་ཐུབ་མི་འདུག་ང་ཡང་ཁ་ཚ་བོ་ཟ་ཡ་དེ་འདྲ་དགའ་བོ་མེད་ཨ། མ་རེད་མ་རེད། ཁོ་མ་རེད། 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 མགོན་པོ་ང་གཉིས་རིན་པོ་ཆེ་དཔེ་འཆམ་པོ་ཡིན། རིན་པོ་ཆེ་དཔེ་འཆམ་པོ་འཆམ་པོ་ཡིན། དེ་སྐོར་རིན་པོ་ཆེ་འདི་སྤུ་གུ་འདི་ལྟ་འདི་སྐར་མ་གཅིག་ཞུ་ཨ། དེ་འགྲོ་འདི་ཅི་ས་འདི་ཚོ་ཆེ་མི་ཆེ་ག་རེ་འདྲ་ཆོ་ཨ་ཅི་ས། མགོན་པོ་ཨང་གྲངས་འདིར་ཡ། 9423། ཁྱེད་རང་མིང་ག་རེ་རེད། Spiderman. ཨ་ཞང་། འདི་མགོན་པོ་ཁ་པར་རེད་ལོ། རེད། ཏན་ཏན་རེད་ལ། ཏན་ཏན་རེད། ཧེ་ལོ། Sorry, wrong number. Oh, okay. You wouldn't happen to know a person called Gompo? Gompo? ད་དབྱིན་ཇི་དེ་མགོན་པོ་ཟེར་གི་འདི་འདྲ་ངོ་ཤེས་ཀྱི་མ་རེད། སྐུ་ཞབས་ལགས། ང་དབྱིན་ཇི་མ་རེད། ང་ཧྥ་རན་སི་ནས་ཡིན། ཨ་ནི་མགོན་པོ་ཟེར་མཁན་ངོ་ཤེས་པ་མང་པོ་ཡོད། དགོངས་འགལ་མེད་པ་ཞུ་རིན་པོ་ཆེ། མགོན་པོ་ཁ་པར་ཨང་གྲངས་བརླག་ཚར་ཤག་ཤེའུ་ཅིག་འཚོལ་བ་ཡིན། ཤེའུ་ཅིག་འཚོལ་བ་ཡིན། ཨ་ལས། མགོན་པོ་དོན་གྲུབ་ཀྱི་ཁ་པར་ཨང་གྲངས་ཡོད། ཨ་ཡ། འདི་ང་ལ་ཅིག་ངས་ཞུ་ཡ་འདི་མགོན་པོ་རྡོ་རྗེ་རེད། ཨ་ལས། མགོན་པོ་རྡོ་རྗེ་ང་ཤེས་ཀྱི་མེད། ང་ལ་མགོན་པོ་རྡོ་རྗེ་ག་ཅིག་ཁ་པར་ཨང་གྲངས་དེ་འདྲ་མེད་ད། ང་ལ་མགོན་པོ་ཚེ་རིང་ག་ཅིག་འབྲེལ་བ་ཡོད། འདི་ནི་མགོན་པོ་རིན་ཆེན། མགོན་པོ་དོན་གྲུབ། མགོན་པོ་ཡེ་ཤེས། མགོན་པོ་བཟང་པོ། མགོན་པོ་དབང་འདུས། མགོན་པོ་བཀྲ་ཤིས། ཨོ། ང་ལ་མགོན་པོ་ཁ་པར་ཨང་གྲངས་ཡོད་ཡོད། ཨ་ལས། མགོན་པོ་ཁ་པར་ཨང་གྲངས་ང་ལ་བསྐུར་རོགས་བྱེད་ད། Please go. ངས་ལྟ་དགོས། ཨོ། མགོན་པོ་གི་ཁ་པར་ཨང་གྲངས་ང་ལ་རག། Please go. འདིར་བཞག 9882། अच्छा, आप वो छोटा लामा गंपर की बात कर रहे हो? हाँ हाँ, वो छोटा लामा गोम्पो की बात कर रहा हूँ। नहीं नहीं, वो गंपट है ना। हाँ हाँ, वही गंपट। अच्छा अच्छा, आप उस गोम्पो की बात कर रहे हो? हाँ, वो मेरा दोस्त है, मैं देता हूँ आपको नंबर उसका। ཨོ། རིན་པོ་ཆེ་ལགས། མགོན་པོ། ཤི་ནས་ཉེས། ལགས། མགོན་པོ་ཤེའུ་ཅིག་འཚོལ་ཡིན་ད། མི་མང་པོ་ཞིག་ལ་ཁ་པར་བཏང་ཡིན། ཁོ་རང་ཚོ་ལ་ཁྱེད་ཀྱི་འབྲེལ་བ་བྱེད་ས་ཡོད་མེད་སྐད་ཆ་དྲིས། བཏང་ས་ཁ་ཤས་ནོར། ཁ་ཤས་ནི་སྐད་ཆ་འདྲ་མི་འདྲ་བཤད་ནས། མགོན་པོ་ད་ལྟ་ག་པར་ཡོད། ནང་ལ་ཡོད། མགོན་པོ་གསང་སྤྱོད་ནང་ཡོད། འདི་ཤོག་འདི་ཤོག། ཁྱོད་ད་ལྟ་བར་དུ་འདི་ན་བསྡད་རེད། ཨོ། བོད་རྒྱལ་ལོ་2149། རབ་གནས་ཆུ་ཕོ་སྟག་ལོ་གསར་པ་འདི་ལ། བོད་གཞིས་བྱེས་གཉིས་ན་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་ཞིང་བརྩེ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ལོ་གསར་པ་འདི་ནང་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་དང་སྦྲགས་ནས། འདས་པའི་ལོ་ཁ་ཤས་ནང་ལ་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་པར། ནད་ཡམས་དེ་ད་དུང་ཡང་རྩ་བརླག་ཏུ་སོང་མེད་པའི་རྐྱེན་གྱིས། ང་རང་ཚོའི་སྤུན་ཟླ་ཡོངས་ཀྱིས་ཐུགས་གཟབ་གནང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡི་རྐྱེན་གྱིས་ང་རང་ཚོ་ནང་མི་དང་གྲོགས་པོ་གྲོགས་མོ་སུ་དང་སུ་ཡིན་པ་ཡིན་ན་ཡང་ཚང་མ་མཉམ་དུ་འཛོམས་མ་ཐུབ་པ་ཡིན་ན། དེང་སང་བརྡ་འཕྲིན་གྱི་དུས་རབས་ཡིན་དུས། གོང་དུ་བརྙན་ནང་བསྟན་པ་ནང་བཞིན་བརྙན་ལམ་གྱི་བརྒྱུད་ནས་ང་རང་ཚོ་ནང་མི་དང་ད་སྤུན་ཀྱག་གྲོགས་པོ་གྲོགས་མོ་སུ་དང་སུ་ཡིན་པ་ཡིན་ན་ཡང་ཚང་མ་ལ་འབྲེལ་བ་གནང་ཡ་དང་བཀའ་མོལ་འཚམས་འདྲི་གནང་དགོས་རྒྱུ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མཐའ་དོན་དུ་ཏོག་དབྱིབས་ནད་ཡམས་འདི་མྱུར་དུ་ཞི་བ་དང་། གངས་ཅན་བོད་ཀྱི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་བརྒྱ་ཚན་བརྟན་ཅིང་ཆོས་ཀྱི་འཁོར་ལོ་དུས་རྟག་ཏུ་བསྐོར་ཐུབ་པ་དང་། ང་རང་ཚོའི་གཞིས་བྱེས་གཉིས་སུ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་མགྱོགས་དང་མྱུར་དུ་ཁ་བ་གངས་ཅན་ལྗོངས་ལ་ལྷན་འཛོམས་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། ལོ་གསར་བཀྲ་ཤིས་བདེ་ལེགས། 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 ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། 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 ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་